ད་ལྟ་བསམ་ཚུལ་འདྲ་བོ་ཅིག་ཆགས་ཀྱི་འདུག་ངའི་ངོས་ནས་བཤད་ན་ནི་ད་དམངས་གཙོ་དང་དམངས་གཙོ་དེ་ནི་བརྒྱུད་རིམ་གཞན་པ་ལས་ལྷག་ག་ད་ག་རེ་དམིགས་བསལ་ག་རེ་གལ་ཆེ་ཡོད་རེད་ལབ་ནི་སྐོར་བཤད་འོ་ར། ཨ་འདྲས་འདི་ང་རང་ངོས་ནས་བཤད་ན་ནི་ད་དམངས་གཙོ་དེ་ལ་མི་མང་ལ་ཤོད་ར། མི་མང་དེ་ལ་ནི་ཐོབ་ཐང་མང་པོ་ཞིག་སྤྲད་ཤག་བསམ་པ། མི་མང་དེ་གི་སེམས་ཁམས་དང་ཨ་ནི་མི་མང་དེ་གི་ཉིན་རེའི་བྱ་གཞག་ནང་ལ་དཔེ་ཁྱད་པར་འགྲོ་རེད་བསམ་གི་འདུག་ར། དཔེར་ན་ད་ང་ཚོ་གཅིག་གྱུར་རིང་ལུགས་ཡང་ན་ཌིག་ཊེ་ཊར་ཤིབ་ལབ་ཡོད་དོ། དེ་འདྲས་དང་ཨ་ནི་དམར་ཤོག་རིང་ལུགས་དེ་འདྲས་ནང་ན་མི་མང་དེ་ཚོ་ད་ཚོང་དང་དེ་འདྲས་ལ་སོགས་པ་མི་འདུག་ཆབ་སྲིད་ཀྱི་ཅིག་ལས་རིམ་འགྲོ་དང་ད་སོ་སོ་གི་སྨྲ་བརྗོད་རང་དབང་གཙང་མ་གཙང་རྐྱང་སླེབས་ཡོད་མ་ར། ཡང་ཅིག་བྱེད་ནས་ཡང་ཞེད་སྣང་དང་དེ་བཞིན་བསྡད་འོ་ར། ཡིན་ནའི་དམངས་གཙོ་དེ་ག་ལ་ན་ང་རང་ཚོ་ག་རེ་མི་མང་ལ་རང་དབང་སྤྲད་ཤག་བསམ་པ། ད་རང་དབང་ལ་དཔེ་དེ་འགན་ལེན་ར། ད་དེ་དང་ཨ་ནི་འགན་དེ་མ་འགེལ་བ་དང་ཨ་ནི་མི་གཞན་ལ་གནོད་མ་སྐྱེལ་ན་སོ་སོ་གི་ད་བསམ་ཚུལ་ཡིན་ནའི་རེད། སོ་སོ་ག་རེ་ནས་ག་རེ་བྱེད་ནའི་ད་དངངས་སྐྲག་འགྲོ་ད་དེ་འདྲའི་གི་ཡོད་མ་ར། ག་ལ་ན་རང་ལ་སྨྲ་བརྗོད་རང་དབང་རང་ལ་འགུལ་སྐྱོད་རང་དབང་ཚང་མ་ཡོད་ར། ཚོང་ཅིག་རྒྱག་ནའི་ཨ་ནི་ག་ལ་འོ་རེད། གཞན་ཅིག་ལ་ཞུ་ཞུ་ཤུགས་ཆེན་པོ་སྟོན་དགོས་མ་ར། དཔེར་ན་རྒྱ་ནག་འདྲ་བོ་ཡིན་ན་དམར་ཤོག་ར། དམར་ཤོག་ཡིན་དུས་ཁོ་ཚོ་ཚོང་རྒྱག་དུས་ཙམ་པ་གཞུང་དང་ག་རེ་ཟུང་འབྲེལ་ཀོ་ལེ་བོ་རེ་ཤན་ལབ་ད། དེ་འདྲའི་མ་བྱས་བྱས་ནི་ཤུགས་ཆེན་པོ་ནི་ཕྱུག་པོ་རུ་ཆགས་ཡིན་ན། ཁོ་ཚོ་ལམ་སང་གཞུང་གིས་མར་མནན་གི་ད། དེ་ག་ལ་ན་རང་ལ་རང་གི་སྒེར་ལ་རང་དབང་ཞེ་དྲག་མེད་པ་སྟོན་གི་ད། ཨ་ནི་འདི་དམངས་གཙོ་དེ་གང་ཅིའི་ཐོག་ནས་ཡིན་ན་ར། ད་ཚོང་ཡིན་དུས་ཐོག་ན་ཡིན་ན་རེད། སྤྱི་ཚོགས་ནམ་རྒྱུན་ཡིན་ནའི་རེད། ག་རེ་ཐོག་ནས་ཡིན་ན་ཨ་ནི་དམངས་གཙོ་དེ་ག་དུས་ནས་མི་མང་ལ་གུ་ཡངས་པ་དང་ཨ་ནི་ཐོབ་ཐང་ཡག་ཡོད་རེད་བསམ་གི་འདུག་ངའི་ངོས་ནས་བཤད་ན། ང་རང་ངོས་ནས་མཐོང་ཚུལ་ད་ག་ལ་མི་མང་ཆེ་དམངས་གཙོ་ལ་དགའ་བོ་བྱེད་པ་ར། ཨ་ནི་དགའ་བོ་བྱེད་ཡ་དེ་ང་རང་གཙོ་བོ་ག་རེ་མཐོང་གི་འདུག་ལབ་ན། ཨ་ནི་དམངས་གཙོ་གཞུང་ལ་ཁྱད་ཆོས་དམིགས་བསལ་ཞིག་ག་རེ་ལབ་ན་མི་མང་ངོས་ནས་འཛུལ་ཞུགས་བྱེད་ཡ་ཤོར་ར་གཞུང་ནང་ལོགས། འདི་ལ་ཡ་འདི་དངོས་གནས་ཁྱད་ཆོས་དམིགས་བསལ་ཞེ་པོ་ཅིག་མཐོང་གི་འདུག་ར། འདི་ག་བ་ཡང་གཞུང་ལུགས་ག་འདྲ་ཞིག་ཡིན་པ་ན་ད་རྒྱལ་པོའི་རིང་ལུགས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ཨ་ནི་དམར་ཤོག་རྒྱ་ནག་འདྲ་བོ་ཆ་མཚོན་པ་ཡིན་ན་འདི་ནང་བཞིན་མི་མང་མཉམ་ཞུགས་བྱེད་ཡ་ཤོར་ར། འདི་ད་མེད་པ་འགྲོ་ར་ད། དེ་དམངས་གཙོ་ཁོ་རང་ནང་ལ་ཞུགས་འདུག་ར། ཨ་ནི་ད་དམངས་གཙོ་གཅིག་པོ་མ་ཡིན་ད་ང་ཚོ་བོད་ནང་ལ་ད་བཙན་བྱོལ་ནང་ལ་ཆ་མཚོན་པ་ཡིན་ན་རེད། ང་ཚོ་འོས་ཤོག་འོས་བསྡུ་འདི་གྲངས་ཀ་བརྩི་བའི་སྐབས་དེ་ཨ་འདི་ག་རེ་བྱེད་ལབ་ན། ད་བོད་པ་སྤྱི་བཏང་ང་ཚོ་རྒྱ་གར་ནང་ལོགས་ལ་དཔེ་ཉུང་ཉུང་ར། ད་ནང་བཞིན་རྒྱ་གར་གཅིག་པོ་མ་རེད། རྒྱལ་ཁབ་གཞན་པ་ལ་བཀྲམ་བསྡད་ར། ད་འོས་ཤོག་དེ་ཉི་མ་གཅིག་ནང་ལ་བསྡུ་དགོས་ཡོད་པ་སོང་ཙང་ད་བོད་ཕྱི་རྒྱལ་ཁག་ཆ་རུ་ཆ་མཚོན་ན་ཨ་ལ་སི་ཀ་དང་ཨོ་སི་ཀྲི་ལི་ཡ་འདི་དཔེ་རྒྱ་ཆེན་པོ་ར། ད་ནང་བཞིན་རྒྱ་གར་ནང་ལོགས་ཡིན་ན་ར། ད་འོས་ཤོག་དེ་ཉི་མ་གཅིག་ནང་ལ་བླུགས་ར། ཨ་ནི་ས་གནས་ཁོ་རང་ནང་གྲངས་ཀ་ཉི་མ་གཅིག་ནང་ལ་དུ་གྲངས་ཀ་བརྩི་ཐུབ་པ་ཅིག་དང་། འདི་ནང་ལོགས་ཡ་བོད་པ་ཅིག་འཛུལ་ཞུགས་བྱེད་ར་དཔེ་ཆེན་པོ་རེད། ད་ནང་བཞིན་ཨ་ནི་ཌེ་མོ་ཀི་རེ་སི་ག་ལ་དམངས་གཙོ་ག་བ་ཡིན་ན་ད་ནང་བཞིན་དེ་འདྲ་འགྲོ་དང་། དེ་དམངས་གཙོ་འཛུལ་ཞུགས་དེ་དཔེ་ཡག་པོ་འདུག་ལེ། ད་ད་ལྟ་ང་རང་ཆེད་སྦྱོང་ཁྲིམས་ཡིན་པ་སོང་ཙང་ཨ་ནི་ད་ལྟ་དམངས་གཙོ་སྐོར་བཤད་དེ་བོད་ནང་བོད་ཀྱི་དམངས་གཙོ་སྐོར་དེ་བཤད་ཡིན་འགྲོ་ཟེར་ར། ཨ་ནི་ང་རང་ཚོ་བཙན་བྱོལ་བོད་མི་ལ་ཨ་ནི་དམངས་གཙོ་དེ་ད་ང་རང་ཚོ་གཞི་བཞག་ས་ལས་ནི་རེད། གཙོ་བོ་འགྲོ་ན་ང་ཚོ་རྒྱལ་ཁབ་ད་རྒྱལ་ཁབ་མེད་པའི་ང་ཚོ་མི་རིགས་ཤིག་ར་ཡ། དེ་འདྲས་ནི་ང་ཚོ་བཅའ་ཁྲིམས་ལ་ཤོར་ར། དེ་ལ་གཞི་ཆེན་པོ་བཞག་འོ་ར། བཅའ་ཁྲིམས་ཀྱི་ད་ང་ཚོ་བཅའ་ཁྲིམས་དེ་དོན་ཚན་115་ཡོད་རེད། ད་དེ་ཚོ་མང་པོ་བགོ་བཤའ་རྒྱག་བྱས་ར། ཡིན་དོན་ཚན་གཉིས་པ་དེ་ལ་ང་ཚོ་ག་རེ་ཟེར་འོ་ལབ་ན། ང་ཚོ་གི་གཞི་རྩའི་ཐོབ་ཐང་ཤོར་ར། Fundamental Rights ཟེར་ད། ད་གིན་ཉི་འོད་སོང་བ་ནང་བཞིན་རེད། ང་ཚོ་ལ་Equality Before Law། ཁྲིམས་དེ་ལ་ཨ་ནི་ང་ཚོ་ཚང་མ་གཅིག་པ་ཡིན་རྒྱུ་ད། ཆོས་ལུགས་ཀྱི་རང་མོས་དང་ཚང་མ་ཡོད་ར། དེ་ཚང་མ་མི་ལ་སྤྲད་བཞག་དེ་ང་ཚོ་ཐོབ་ཐང་ལེན་ཡ་གཅིག་པུ་མ་ཡིན་པ་འགན་ཁུར་ཅིག་འཁྱེར་ཡ་དཔེ་གལ་ཆེན་པོ་ཆགས་ཡོད་ར། ད་དེ་ང་ཚོ་དོན་ཚན་13་ནང་ག་རེ་གསལ་ཡོད་ལབ་ན། ང་རང་ཚོ་གི་ད་བོད་མི་ཅིག་ཡིན་པ་ཆ་ནས་ར། འགན་ཁུར་ག་རེ་ག་རེ་འཁྱེར་དགོས་ལབ་ན་བཅའ་ཁྲིམས་ནས་གསལ་ཡོད་ར། དཔེར་ན་ད་ང་ཚོ་ཁ་ཤས་ཞུ་ཡ་ན་ང་རང་ཚོ་བོད་རྩ་དོན་གྱི་རིགས་ལ་ནི་ལས་ཀ་འགྲོ་ཆོག་ན་ག་དུས་ནས་གཡོལ་ཡ་ད་དེ་འདྲ་བྱས་ཡ་མ་ག་ལ་ང་ཚོ་ཐོབ་ཐང་མ་སྤྲད་བཞག་ར། ཨ་ནི་ག་དུས་ནས་འཛུལ་ཞུགས་བྱས་ཡ། ཁ་རེ་ཁུན་ནས་འགྲོ་ཁེ་ནས་ཁེ་ཡོད་མ་ར། ང་ཚོ་འདི་གཞོན་ནུ་ལྷན་ཚོགས་དེ་རེད་པའི་ལས་འགུལ་སྤེལ་དང་དེ་ཁ་རེ་བོད་རྩ་དོན་གྱི་ལས་ཀ་ར། དེ་འདྲའི་གཅིག་རེད། ཨ་ནི་གཉིས་པ་དེ་ག་ལ་ན་ང་རང་ཚོ་ད་དཔྱ་ཁྲལ་ལག་དེབ་དེ་ཚོ་ཡོད་ར། དེ་ཚོ་ཡ་ཏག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 ་སྤྲད་ཡ་གལ་ཆེན་པོ་ར། ག་ལ་ན་ང་རང་ཚོ་ལ་ད་ག་ནང་བཞིན་གཞུང་གིས་མ་སྐྱོབ་གསོ་དང་རོགས་རམ་མང་པོ་གནང་དགོས་ར། དེ་ཚོ་ག་ལ་ན་དམངས་གཙོ་གི་ཐོབ་ཐང་ཅིག་རེད་ར། ང་ཚོ་མ་ཐོབ་ཐང་སྤྲད་དགོས་ར། ཨ་འདྲ་ཡིན་བསམ་པ་ནི་ད་ད་ལྟ་གཞན་པ་ཅིག་ག་ལ་ན་ནི་ང་ཚོ་གི་རྒྱལ་ཁབ་ལ་ནི་ག་ལ་འོ་རེད། མི་གཅིག་གིས་ད་ཨིན་སྐད་ཐོག་བཤད་threat ལབ་ད། གནོན་ཤུགས་འདྲ་བོ་ཅིག་སྤྲད་དེ་འདྲས་ཀྱི་ཉེན་ཁ་ཡོང་ན་ག་དུས་ནས་སོ་སོ་མདུན་ལ་སླེབས་བྱས་ནི་ལག་ག་ལ་འོ་རེད། ད་ལས་ཀ་ག་ལ་འོ་རེད། ཅིག་ཐབས་དེ་མ་ཡོང་བ་ཐབས་ཤེས་བྱས་གལ་ཆེན་པོ་ར། ང་ཚོ་2011་སྔོན་གྱི་དམངས་གཙོ་དང་2011་རྗེས་ད་ད་ལྟ་བར་དུ་ང་རང་ཚོ་དམངས་གཙོའི་ལམ་ལུགས་འགྲོ་སྟངས་འགྲོ་ལུགས་རེད། ད་ལྟ་གནས་སྟངས་རེད། ད་ཡར་རྒྱས་ཤིག་འགྲོ་མེད་མེད་གང་ཚོ་ང་ཚོ་སྐད་ཆ་འགྲོ་ཤེས་པ་ཆ་ཤེས་ན་རེད་བ། ད་དེ་སྔོན་ལ་ད་ང་རང་ཚོ་སྐུ་མདུན་གྱིས་འདི་འདྲའི་རོ་བྱས་བསྡད་ཡོད་ཅེས་ལ། ད་དེའི་རྗེས་ལ་ང་རང་ཚོ་སྲིད་སྐྱོང་ང་ཚོ་ལོགས་སུ་བསྐོ་དུས་ད་ང་རང་ཚོ་གཙོ་བོ་རང་དབང་མེད་པའི་ལུང་པ་རུ་ཆགས་བསྡད་ཡོད་རེད་བ། འདི་སོང་ཙང་ནི་ང་རང་ཚོ་ད་སྤྱི་ཚོགས་ལ་ད་ང་ཚོ་སྤྱི་ཚོགས་ཙམ་མ་རེད། ང་ཚོ་ལུང་པ་འདྲ་མིན་ལ་ང་རང་ཚོ་ད་གོ་རྟོགས་སྤེལ་ཏེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེའི་ཐོག་ལ་ཧ་ལས་པའི་ང་ཚོ་ད་ཡར་རྒྱས་འགྲོ་རེད་བསམ་གྱི་འདུག་ར། གང་ཅི་ད་ང་རང་ཚོ་ད་སྔོན་མ་སྐུ་མདུན་བྱས་ན་ང་ཚོ་ཆོས་ལུགས་ཀྱི་ལྟ་སྟངས་ཅིག་ཡོང་གི་རེད། ང་ཚོ་སྲིད་ཀྱི་ཅིག་ཡང་ལྟ་སྟངས་ལོགས་ཀ་བྱེད་ར། ད་མི་གཅིག་གིས་ནི་ལས་ཀ་གཉིས་བྱེད་དུས་ཏེ་ཁག་པོ་རུ་ཆགས་དུས། ད་དེང་སང་སྲིད་དོན་ལབ་དུས་དེ་ཡང་སྲིད་ཁོ་རང་ལ་ང་ཚོ་འཛིན་སྐྱོང་བྱེད་དུས་ད་ང་རང་ཚོ་ལུང་པ་གཞན་པ་ལ་ང་རང་ཚོ་བོད་པའི་ང་ཚོ་འཐབ་རྩོད་སྐོར་ལ་ང་ཚོ་གོ་རྟོགས་སྤེལ་ཡིན་ནི་རེད། ཨ་ནི་ལུང་པ་གཞན་པའི་མཉམ་དུ་འབྲེལ་བ་བཞག་ཡ་ཡིན་ནི་རེད། ད་དེ་འདྲའི་ཐོག་ལ་གང་ཅིའི་ཐད་ནས་ད་ང་རང་ཚོ་ཡར་རྒྱས་ད་ཡར་ཐོན་འགྲོ་རྒྱུ་ཆགས་འདུག་ར། ག་ཅི་ན་ད་སྔོན་མ་གྲངས་ཀ་འདྲ་བོ་ཞིག་བལྟས་ཤིག་ན་ད་དེང་སང་གྲངས་ཀ་ལྟ་ན་དཔེ་ཧ་ལས་པའི་ད་ང་རང་ཚོ་ད་རྒྱ་མི་ད་འཛམ་གླིང་ཁྱོན་ཡོངས་ལ་ད་ང་རང་ཚོ་བོད་པའི་རྩ་དོན་སྐོར་ལ་ད་ཧ་མ་གོ་བ་ཕལ་ཆེར་ཁག་པོ་རེད་ཤག་མང་ཆེ་དེའི་སྐོར་ལ་ང་རང་ཚོ་འཐབ་རྩོད་སྐོར་ལ་ང་རང་ཚོ་རྒྱབ་སྐྱོར་བྱེད་མཁན་ཡིན་ནའི་རེད། གང་ཅིའི་ཐད་ནས་ད་ང་རང་ཚོ་ཞུ་གཏུག་ང་ཚོ་ཞུ་དགོས་ས་ཡོད་རེད་བ། སོང་ཙང་ཚང་མའི་ཐོག་ནས་ད་ང་ཚོ་ད་ད་ལྟའི་གནས་སྟངས་ལྟར་ན་ང་རང་ཚོ་དམངས་གཙོ་དེ་ཧ་ལས་པའི་ཡར་རྒྱས་འགྲོ་བཞིན་ཡོད་རེད་བ། དེ་ཐོག་ནས་བཤད་ན་ལན་ད། དེ་མིན་གྱི་ད་ང་རང་ཚོ་གཞུང་ནང་ལོགས་འགྲོ་སྟངས་ཡོད་མ་རེད། ད་དམངས་གཙོའི་ནང་དེ་ང་ད་ང་རང་ཚོ་དུ་འདི་གཅིག་པོ་མ་རེད་བ། ད་དམངས་གཙོ་ལམ་ལུགས་ལ་དུ་ཡང་ང་རང་ཚོ་དེ་སྲིད་ག་ཅིག་ང་རང་ཚོ་བོད་གཞུང་ནང་ལོགས་ལ་ང་རང་འགྲོ་སྟངས་འགྲོ་ལུགས་ཡོད་མ་རེད། དེའི་ཐོག་ལ་ངས་དེ་བརྡབ་གསིག་ཐེབས་རྒྱུ་རོ་ཅིག་ང་རང་ཚོ་ཚོར་གི་འདུག་ར། གང་ཡིན་ཟེར་ན་ད་སྔོན་མ་དེ་བ་ན་མི་སེམས་ཤུགས་ཚ་བོ་རེད་ར། མི་མང་དེ་ཚོ་ཡང་ཅིག་དོ་སྣང་ཆེན་པོ་རེད་ར། ད་དེ་རིང་ཁ་སང་ད་མི་རབས་རྒན་པ་ཚང་མ་འདི་འདྲའི་རྫོགས་བྱས་ད་གཞོན་སྐྱེས་མང་པོ་བྱས་ཁྲ་ལ་ཕྲུ་གུ་ལ་དེ་ཡང་མ་འཐོམ་བྱེད་དུས་ད་ང་རང་ཚོ་ད་responsible citizen་ལབ་ད་འདི་ཁག་པོ་ཆགས་བསྡད་འདུག་ར། གང་ཅིའི་ཐད་ན་ད་དེང་སང་གཞོན་སྐྱེས་མང་རུ་མང་རུ་འགྲོ་བྱས་ནི་མི་རྒན་པ་ཚོ་ལ་སེམས་ཤུགས་ཚ་བོ་ཚོ་མི་ཞེ་དྲག་མེད་དུས་ད་གཞུང་སྒང་ནས་གང་བྱེད་བྱེད་ཞིག་མ་གཏོགས་མི་མང་གི་དམིགས་བསལ་གྱི་ད་ང་རང་ཚོ་དེའི་ཐོག་ལ་འཛུལ་ཞུགས་བྱས་འཇོག་ར། ད་དཔེ་བྱས་ན་ང་ཚོ་ལས་འགུལ་ཞིག་སྤེལ་འདུག་ནས་རེད་ར་བ། ནི་གཞུང་གིས་ང་རང་ཚོ་མི་མང་གི་ཐོག་བདེ་སྡུག་གོ་བལྟས་འདུག་ནས་རེད། ད་དོ་སྣང་གང་ཡང་མི་འདུག་ཨ། སོ་སོ་ཟ་ས་བཏུང་ས་རག་སོང་མ་གཏོགས་སོ་སོ་འཚོ་བ་སྐྱེལ་ཐུབ་སོང་མ་གཏོགས་གཞུང་གིས་ང་ཚོ་འགྲོ་སྟངས་འགྲོ་ལུགས་ལ་ང་ཚོ་དོ་སྣང་བྱེད། འོ་འདི་འགྲིག་མི་འདུག་འདིའི་སྐོར་ལ་ང་ཚོ་ཡ་ག་ལབ་རེད། འདིའི་ཐོག་ལ་ང་ཚོ་སྐད་ཆ་བཤད་འོ་འདུག་འདིའི་ཐོག་ལ་ང་རང་ཚོ་དེ་གྲོས་བསྡུར་བྱེད་འོ་འདུག་འདིའི་ཐོག་འགྲིག་གི་མི་འདུག་ང་ཚོ་དེ་འདྲའི་ཚོ་ཅིག་སྐྱོན་འཛུགས་འདུག་ལབ་ཡ་ཞིག་མ་རེད། དེ་ཧ་ལས་པའི་ད་ཉམས་ཆག་འགྲོ་བྱས་ནས་ད་ང་ཚོ་འགྲིག་ཤག་ར། སྔོན་མ་དེ་ནས་མི་སེམས་ཤུགས་ཚ་བོ་བྱས་མི་དོ་སྣང་ཆེན་པོ་བྱས་ད་ཁོང་ཚོའི་གཞུང་གི་འགྲོ་སྟངས་འགྲོ་ལུགས་སྐོར་ལ་འདི་འགྲིག་མི་འདུག་འདི་འགྲིག་འདི་སྐྱོན་ཆ་བཤད་ཡ་ཞིག་མ་རེད། འདིའི་ཐོག་ལ་ཧ་ལས་པའི་ད་ག་ལབ་རེད། ང་ཚོ་ཚགས་ཚུད་པོ་རོ་ཞིག་རེད་ར། གཞུང་དང་མི་མང་སྐོར་ལ། ད་དེ་རིང་ཁ་སང་ང་ཚོ་གཞུང་དང་མི་མང་སྐོར་ལ་ཚགས་ཚུད་པོ་ཞེ་དྲག་མི་འདུག་ལབ་ཡ་ཞིག་མ་རེད། འདི་ང་རང་ཚོ་འཚོ་བ་ང་རང་སྒེར་ངོས་ནས་འཚོ་བ་ཞིག་སླེབས་འདུག་ར། ནི་སོ་སོ་ཡོད་ད། སོ་སོ་མི་གཞོན་སྐྱེས་རེད། གཞོན་སྐྱེས་རྐྱང་རྐྱང་ཐུག་འདི་རེད། སྐད་ཆ་བྱུང་གི་རེད། ཁོ་ཚོ་ད་ཁོ་ཚོ་གཞུང་ག་རེ་བྱས་ནས་ང་ཚོ་ཇུས་གཏོགས་མེད་ལབ་ཡ་ཞིག་མ་རེད། ང་ནི་འདི་སློབ་ཚན་འབྲེལ་བ་མེད། ད་འདི་ང་ཚོ་གཞུང་འགྲོ་སྟངས་འདི་སློབ་ཚན་སྐད་ཆ་མ་ར། ང་ཚོ་དམངས་གཙོ་ལབ་དུས་མི་མང་གི་བདེ་སྡུག་ལྟ་ག་ར། ང་ཚོ་ར་མི་མང་འབངས་མི་སེར་གྱི་བདེ་སྡུག་ལྟ་དུས་བདེ་སྡུག་ལྟ་དུས་ད་མི་མང་ངོས་ནས་ཡང་འདི་ང་ཚོ་གཞུང་འགྲོ་སྟངས་འགྲོ་ལུགས་སྐོར་ལ་དཔེ་མི་སྲིད་ང་ཚོ་གལ་ཆེན་པོ་ཆགས་བསྡད་པ་ར། གལ་སྲིད་གཞུང་འདི་དེ་འདྲས་ཅིག་ད་བརྡབ་གསིག་རོ་ཅིག་ཐེབས་སོང་ན་གྱོང་རག་དུས་ཚང་མ་ལ་གྱོང་མ་གཏོགས་མི་གཅིག་གཉིས་ལ་འདྲ་ཨེ་འདྲ་སྐད་ཆ་མ་རེད་བ། སོང་ཙང་ནི་དེ་འདྲའི་ཐོག་ངས་བསམ་ཚུལ་དེ་འདྲས་རོ་ཅིག། ད་ལྟ་གཞོན་སྐྱེས་སྐོར་ཞིག་ད་དེ་བསམ་ཚུལ་ཏོག་ཙམ་ཅིག་མ་འདྲ་བ་སླེབས་སོང་ར་ཡ། ད་སྔ་མ་ང་ཚོ་སྲིད་སྐྱོང་ད་ལྟ་2011་ནས་ཅིག་ད་སྲིད་སྐྱོང་དངོས་སུ་བདམས་པའི་འགོ་བཙུགས་ར། དེ་སྔོན་ལ་ང་རང་ཚོ་ལ་དམངས་གཙོ་ཡོད་རེད་ལབ་ན་ཡོད་རེད། དེ་དམངས་གཙོའི་གཞུང་ཡོད་རེད་ལབ་ན་ཡོད་རེད་ར། དེ་སྔོན་ལ་ང་རང་ཚོ་ག་ལབ་ན་སྤྱི་ཚོགས་ཁོ་རང་ཞེ་དྲག་ཆབ་སྲིད་ལ་དོ་སྣང་ཡོད་བསམ་གྱི་འདུག་ཡ། ད་ལྟ་ཁོང་གིས་གསུངས་པ་ནང་བཞིན་རྒན་པ་དེ་ཚོ་འགྲོ་ཡིན་ན་ད་གང་གི་ད་ག་རོ་ག་རེ་གསུངས་སོང་འགྲོ་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་གཉིས་ཀ་ཡི་ཆོས་སྲིད་གཉིས་ཀ་ཡི་དེ་བྱེད་བ་ར། ཨ་ནི་བསམ་པ་ལ་ང་རང་འགྲོ་བའི་ནས་ཉི་མ་སློབ་གྲྭ་སྐབས་སུ་ཆབ་སྲིད་དེ་དེ་འདྲས་ཤེས་ཀྱི་མེད། ང་རང་གི་ང་རང་ལས་རྒན་པ་དེ་འདྲས་མང་པོ་རེད། ཁོང་ཚོ་ད་གཞུང་ལ་ནི་ང་རང་ཚོ་ཡ་ཞུས་དེ་རེད། གཞུང་ཡོད་ལ་དེ་མ་གཏོགས་ཆབ་སྲིད་དེ་འདྲས་ཤེས་གོ་རྟོགས་ཡོད་བསམ་གྱི་འདུག་ར། ད་དེ་དེང་སང་གོ་རྟོགས་མེད་མཁན་གོ་རྟོགས་མེད་མཁན་རེད། ནི་སྤྱི་ཚོགས་ཟང་ཟིང་ཟང་ཟིང་ཆགས་ཡོད་རེད། ཡིན་ནི་ག་རེ་རེད། ད་སྲིད་སྐྱོང་དེ་མ་བསྐོས་ནས་ཕྱིན་ང་རང་བསམ་ཚུལ་ལ་ནི་ཆབ་སྲིད་གོ་རྟོགས་ཤུགས་ཆེན་པོ་ཞིག་སྤེལ་ཡོད་བསམ་གྱི་འདུག་ཡ། ད་ང་ཚོ་གཞོན་སྐྱེས་དཀྱིལ་མ་ལ། དེ་ད་ང་ཚོ་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ཡིན་ནའི་རེད། ད་ལྟ་ང་རང་ཚོ་གི་དེ་འོས་ཤོག་སླེབས་པ་ར། དེ་སླེབས་ཙམ་པ་རྙོག་དྲ་མང་པོ་བྱུང་གི་རེད། མི་གཞོན་སྐྱེས་མང་པོ་ཅིག་ག་རེ་ཡིན་ན་བསམ་ཡི་ད་དོ་སྣང་ཤུགས་ཆེན་པོ་བྱས་འགོ་བཙུགས་པ་བསམ་གྱི་འདུག་ར་ཡ། ནི་ད་ལྟ་ང་རང་ཚོ་བོད་པའི་གཞུང་ལ་ར་དམངས་གཙོ་གཞུང་འདི་ཡ། དེའི་ཐོག་ལ་འགྲོ་སྟངས་འགྲོ་ལུགས་སྐོར་ལ་ད་ང་རང་ཚོ་ཡག་པའི་ཆ་ག་རེ་འདུག་ཟེར་ན་ར། ད་མི་མང་བདེ་སྡུག་སྐོར་བརྗོད་མ་རེད། དེ་ཧ་ལས་པའི་ང་རང་ཚོ་ད་ལེགས་སུ་ལ་ང་ཚོ་ད་མཐར་ཐོན་པ་རུ་རེད་ཤག་གང་ཡིན་ཟེར་ན་ད་ང་རང་ཚོ་གཞིས་ཆགས་རེད། མི་མང་བདེ་སྡུག་སྐོར་རེད། རོགས་སྐྱོར་སྐོར་རེད་ར། དེ་འདྲའི་ཐོག་ལ་ཧ་ལས་པའི་ང་ཚོ་དོ་སྣང་དཔེ་ཆེན་པོ་བྱེད་འདུག་ར། ང་རང་ཚོ་དཀའ་ངལ་ག་བ་དེ་ནས་ག་བ་ལ་དེ་ང་ཚོ་སྐྱོན་ཆ་ལྷག་འདུག་མི་མ་ལས་བསྡད་སྐྱོན་ཡིན་ནའི་རེད་ར། ནི་རོགས་རམ་དགོས་ངེས་རེད། ནི་ང་རང་ཚོ་དེའི་ཐོག་ལ་ཧ་ལས་པའི་ང་ཚོ་ང་རང་ཚོ་གཞུང་དེ་དཔེ་ཡག་པོ་ཆགས་འདུག་ར། ད་དེ་དང་ལྷན་དུ་མཉམ་དུ་ང་རང་ཚོ་གཞོན་སྐྱེས་ཐོག་ལ་ང་ཚོ་དོ་སྣང་བྱས་བྱུང་མ་རེད། དེའི་ཐོག་ལ་ད་སྔོན་མ་དེ་ན་ད་དེ་རིང་ཁ་སང་ང་རང་ཚོ་གཞོན་སྐྱེས་ལ་དོ་སྣང་ཧ་ལས་པའི་ཆེན་པོ་ཆགས་འདུག་ར། ད་ང་རང་ཚོ་གཞོན་སྐྱེས་ང་ཚོ་སློབ་སྦྱོང་གཅིག་པོ་མ་རེད་ར། ང་ཚོ་ཕྱིའི་རྒྱལ་ཁབ་ལ་ང་རང་ཚོ་ཡིག་ཆ་བཏང་མཁན་ནི་རེད་ར། དེའི་ཐོག་ལ་ང་རང་ཚོ་ད་ཤེས་ཡོན་གྱི་ཐོག་ནས་དངོས་གནས་ཀྱི་ད་གཞོན་སྐྱེས་ཐོག་ལ་དཔེ་མི་སྲིད་དོ་སྣང་ཆེན་པོ་ཆགས་འདུག་ར། ད་ཞན་ཆ་ཟེར་ནས་ད་དམིགས་བསལ་ཞིག་ད་གས་ལབ་མི་འདུག་དེ་ཡིན་ནའི་ད་དེ་སྔོན་ང་རང་ཚོ་ད་གཞུང་གི་ང་ཚོ་ཚོགས་འདུ་ཚོགས་འདུག་ར། ད་ཚོགས་འདུ་ཚོགས་དུས་ད་ང་ཚོ་ཚང་མ་ད་ལྟ་ཡ་རང་མ་རེད། ད་སྐབས་རེ་སྐབས་རེ་ང་རང་ཚོ་ད་འདི་ནས་ཡང་གལ་ཆེ་ཆེ་འགྲོ་ང་ཚོ་ཨེ་འདྲ་རུ་ད་ཡ་ཅིག་ང་རང་ཚོ་ད་གོ་སྐབས་ར་བྱུང་གི་ད་ང་རང་ཚོ་དྲ་ཐོག་བརྒྱུད་ནས་ར། དེའི་སྐབས་སུ་ད་ཚོགས་འདུ་ཚོགས་སྐབས་སུ་ལ་ཡང་ཁོ་རང་ཚོ་ནང་ཁུལ་ལ་ཅིག་ཡོད་རེད། ད་ང་རང་ཚོ་མཐོང་སྟངས་ཐུག་ལུགས་ལ་ནས་ད་མ་འགྲིག་པའི་འགྲོ་ཞིག་ང་ཚོ་མཚམས་མཚམས་མཐོང་གི་འདུག་ར། གང་ཡིན་ཟེར་ན་ད་མི་བཤད་སྡོད་སྐབས་སུ་ཡར་ལངས་ནས་འགྲོ་ཡ་འགྲོ་ཆགས་ཆགས་ཏེ་སོ་སོ་བསམ་ཚུལ་མ་མཐུན་པ་བྱས་ན་ཡང་ཡ་མེད་དང་བསྡད་སྡོད་འགྲོ་ད་ཚོགས་འདུ་ཚོགས་དགོས་སྐབས་སུ་ལ་ཡང་མ་གཉིད་ཁུག་བསྡད་འགྲོ་འགྲོ་མ་རེད། ད་དེ་འདྲའི་ཐོག་ནས་དཔེ་མི་སྲིད་ད་ག་ལབ་རེད་ཐབས་སྡུག་འགྲོ་ཞིག་མཐོང་འདུག་ར། ད་མི་ག་རེ་ཡིན་ནའི་བསམ་ཚུལ་ག་རེ་ཡིན་ནའི་ཡོང་སྲིད་རེད། སྐད་ཆ་མཐུན་མ་མཐུན་ཡོང་སྲིད་རེད་ར། དེ་འདྲའི་ཐོག་ནས་ད་ཕར་ཕྱོགས་དེ་ལ་ང་རང་ཚོ་གུས་ཞབས་བྱ་རྒྱུ་མ་རེད། དེ་དང་ལྷན་དུ་ང་རང་ཚོ་ད་དེ་འདྲ་གཞུང་ལས་དེ་ཆེན་པོ་གང་ཡང་མ་རེད་ར། ང་རང་ཚོ་རང་དབང་མེད་པའི་ནང་ཚོ་ད་གཞུང་ཆུང་ཆུང་ཞིག་ཟིན་བསྡད་ཡོད་རེད། དེ་ལ་ང་ཚོ་དེ་འདྲ་ནས་དངོས་གནས་ཚགས་ཚུད་པོ་མ་ཡོང་ན་གལ་སྲིད་མི་ནང་ཁུལ་སྒང་འགན་འཁུར་མཁན་ཚོ་དེ་ཚགས་ཚུད་པོ་མ་ཡོང་ན་ཨ་ནི་འབངས་མི་སེར་ལ་དེ་བརྡབ་གསིག་ཡོང་གི་རེད་བསམ་གྱི་འདུག་ར། ང་ཚོ་དམངས་གཙོ་ལབ་ཤོད་ར། དམངས་གཙོ་ཁུ་སིམ་ལབ་ཤོད་ར། འདི་དམངས་གཙོ་ཡང་དག་པ་ཅིག་མ་རེད་ལབ་དགོས་རེད། ང་ཚོ་ཡ་ཨིན་སྐད་ཐོག་ཞུས་ན། Silent democracy is not effective. ད་འདི་ག་ཅི་ལབ་ན་ང་ཚོ་དམངས་གཙོ་ད་ང་རང་ཚོའི་རྒྱལ་ཁབ་ཡིན་ན་སྤྱིར་བཏང་གི་ཆབ་སྲིད་ཀྱི་ཚོགས་པ། Political parties གི་ཡོད་མ་ར། མེད་དུས་ཙམ་པ་ཨ་ནི་མི་གཉིས་ལངས་བྱས་ང་ཚོ་འོས་ཤོག་བླུག་པ་ར། དེ་འདྲ་ཡིན་དུས་ཨ་ནི་ད་རྒྱ་གར་འགྲོ་ཡིན་ན་BJP་Congress དང་འདྲ་མི་འདྲ་འདུག་ཨ་ནི་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ད་བགོ་བཤའ་དང་ར་མཚམས་མཚམས་ཨ་འདྲ་བསམ་ཚུལ་མ་འདྲ་སླེབས་འདུག་ངས་དེ་དཔེ་ཡག་པོ་རེད་བསམ་གི་འདུག་ང་རང་ངོས་ནས་བཤད་ན་ཡོ། ག་ལབ་ན་སྤྱིར་བཏང་ད་ཁོང་གིས་གསུངས་པ་ནང་བཞིན་སྤྱིར་བཏང་སོ་སོ་སྤུ་གུ་ལ་འདི་བླུག་འདི་བླུག་ལབ་དེ་ཚོ་ད་ཞེ་དྲག་ཡག་པོ་མཐོང་གི་མི་འདུག་ར། ཡིན་ནའི་སྤྱི་ཚོགས་ནང་ང་ཚོ་ཅིག་སྐྱོན་བརྗོད་བྱེད་ཡ་ད་དེ་ཚོ་ག་རེ་སྟོན་གྱི་ཡོད་ལབ་ན་ང་རང་ཚོ་དམངས་གཙོ་ཡོད་པ་སྟོན་གྱི་ཡོད་ར། ཨ་ནི་རང་ད་ལྟ་ཁོང་གསུངས་ནང་བཞིན་རེད། ང་ཚོ་གཞོན་སྐྱེས་དེ་ཚོ་ད་སོ་སོ་གི་ཁྲིམས་ལུགས་ཐོག་ནས་སློབ་སྦྱོང་ཡོད་ན་རེད། དམངས་གཙོ་གོ་རྟོགས་ཡོད་ན་རེད། ཆབ་སྲིད་གོ་རྟོགས་ཡོད་ན་དེ་འདྲའི་ཡག་པོ་སྦྱངས་ན་སོ་སོ་མི་གཞན་པ་གི་པཱ་ལགས་བ་སྒུག་དགོས་ཡོད་མ་རེད་ར། རྗེས་མ་ད་མ་འོངས་པ་ང་ཚོ་ང་རང་ཚོ་བྱས་ར་ད་ཨ་ནི་འོང་དེའི་སྐོར་ལ་ཡ་ར། ཨ་ནི་ད་ད་ལྟ་ང་ག་ལབ་ན་གཅིག་དེ་འདི་རེད་ཤག་ར། དམངས་གཙོ་ལ་དེ་ཁུ་སིམ་སིམ་ནམ་ཡང་བཞག་ཡོད་མ་རེད་ར། ཨ་ནི་དེ་སྒང་ལ་ང་ཚོ་གཞུང་ལ་ནི་བླ་མ་དཀོན་མཆོག་གིས་ལབ་དགོས་ཡོད་མ་རེད། ང་རང་ཚོ་ད་སྤོབས་པ་སྐྱེ་དགོས་ཅིག་ག་ལ་ར། སྤོབས་པ་སྐྱེ་དགོས་དཔེ་མང་པོ་ཡོད། ང་ངོས་ནས་བཤད་ན་ཁོ་རང་གསུངས་པ་ནང་བཞིན་ར། ང་རང་ཚོ་སློབ་ཕྲུག་ནི་ཅིག་རྒན་གསོ་ཁང་ནི་ཅིག་གཞིས་ཆགས་ནི་ཅིག་དཔེ་མང་པོ་རོགས་སྐྱོར་བྱེད་དགོས་ར། ཨ་ནི་དེ་ག་རེ་དཔལ་འབྱོར་གཅིག་པུ་མ་ཡིན་པ་སེམས་ཁམས་དང་ག་རེ་འཕྲོད་བསྟེན་དང་ཚང་མ་དཔེ་རོགས་པ་ཡག་པོ་བྱེད་དགོས་རེད། ང་དངོས་གནས་བསྔགས་བརྗོད་ཡོད་ར། ཨ་ནི་ཡིན་ན་ཡང་ང་ཚོ་དམངས་གཙོ་ལ་དེ་མི་གཅིག་གང་སླེབས་ཚེ་དེ་ག་དུས་ནས་སྐྱོན་སྐད་མ་བརྒྱབ་ན་མི་ལ་དེ་སྒེར་གྱི་གང་སླེབས་དུས་ག་རེ་ན་ཆགས་ཀྱི་འདུག་ཡ། ཅི་མ་འོངས་པ་ནི་གཅིག་གྱུར་རིང་ལུགས། མ་འོངས་པ་ཚོགས་པ་ཚོགས་པ་ཅན་དེ་འདྲ་ཆགས་སྲིད་ར། ཨེ་འདྲ་ནི་སྤྱི་ཚོགས་ནང་ང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་འདྲ་མི་འདྲ་བཤད་དེ་འདྲ་བྱེད་དོ། དེ་ཚོ་ལ་ཡང་ང་ཚོ་དོ་སྣང་བྱེད་བརྟག་དཔྱད་བྱེད་གལ་ཆེན་པོ་ར་ཡ། ཡིན་གཅིག་མིན་གཉིས་ང་ཚོ་ད་ལྟ་སྲིད་སྐྱོང་ཡིན་ནའི་རེད། སྔ་མ་སྲིད་སྐྱོང་ཡིན་ན་ཚང་མ་100%ནས་100འགྲིག་ག་ཁེབས་དགོས་མ་རེད། 100%ནས་100ནོར་བ་ཁེབས་དགོས་མ་རེད། ང་རང་ཚོ་བརྟག་དཔྱད་བྱེད་དགོས་རེད། ཡིན་ནའི་མུ་མཐུད་ནས་མི་བཤད་རྒྱུ་ཚོ་ཉན་གལ་ཆེན་པོ་ར། ཁོང་ཚོ་ལ་རྒྱུ་མཚན་ཡོད་རེད། ཨེ་འདྲ་བསམ་པ་དམངས་གཙོ་ལ་འདི་ག་དུས་ནས་ཁུ་སིམ་སིམ་བཞག་ཡོད་མ། ག་ན་དམངས་གཙོ་ཡི་གཞུང་འདི་ང་ཚོ་མི་མང་བདམས་རྒྱུ་ཡིན་བསམ་པ་མི་མང་ཡ་སྐྱོན་བརྗོད་བྱེད་ཡ་ཐོབ་ཐང་ཡོད་རེད། མི་མང་གི་གལ་སྲིད་འགྲིག་མེད་ན་ལབ་ཡ་ཐོབ་ཐང་ཡོད་ར། ད་ང་ཚོ་1959ནས་བྱས་ནས་ད་ང་རང་ཚོ་ཆབ་སྲིད་ཀྱི་ཐོག་ནས་ད་བོད་དེ་ད་རྒྱ་ནག་གི་ཆ་ཤས་འདྲ་བོ་ཅིག་ལ་དུ་ཆགས་ར། ཡིན་ན་ཡང་ད་འདི་ནས་བཟུང་ནས་བྱས་ནས་ང་རང་ཚོ་ད་ཆབ་སྲིད་ཀྱི་ཐོག་ནས་ད་རྒྱལ་ཁབ་ཅིག་ལ་ད་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་ར། འོ་བྱས་ཙང་ཨ་ནི་ད་ལྟའི་ཆ་ལ་ད་ང་རང་ཚོ་བོད་ལ་དེ་ད་དུས་ད་ང་ཚོ་ལུང་པ་ག་ག་སར་དུ་འཐོར་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་ང་རང་ཚོ་དུ་རྒྱ་གར་ནང་ལོགས་ལ་ད་སྒྲིག་འཛུགས་ཅིག་གི་ད་འགན་འཁྱེར་བའི་ཐོག་ནས་ད་ང་རང་ཚོ་གི་ད་དེ་གཞུང་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་ར། ད་དེ་འདྲའི་ཅིག་སྒང་ལ་གནས་བསྡད་དུས་ཙམ་པ་ལ་སྒྲིག་འཛུགས་འདིའི་ནང་ལོགས་ལ་ཨ་ནི་ང་རང་ཚོ་གི་ད་བོད་པ་ས་ཕྱོགས་ག་བ་ག་ས་ལ་ད་ཁྱབ་བསྡད་དུས་ཁྱབ་བསྡད་རྒྱུ་ཆ་ཚང་ཅིག་འདིའི་འོག་ལ་ཡ་འདུས་ཐུབ་ཀྱི་རེད། འདིའི་སྒྲིག་འཛུགས་འདིའི་འོག་ལ་ཨ་ནི་དུས་ང་ཚོ་གི་ད་དམངས་གཙོ་ལབ་ར་ཌེ་མོ་ཀ་རེ་སི་ག་ཅིག་ད་འགྲོ་ལུགས་འགྲོ་སྟངས་ཆ་ཚང་ཅིག་འདུག་བྱས་ནས་ཡག་པོ་བྱས་ནས་འདུག་ཁ་ལོ་ད་ང་ཚོའི་གི་པ་རེག་ཊིས་ལབ་ར་ཁ་ལོ་འདི་བྱེད་ཨོ་ག་རེ་ལག་བསྟར་བྱེད་དགོས་ར། འོན་ཏེ་ལབ་དགོས་ར། དང་པོ་འདི་ད་སྒྲིག་འཛུགས་ཅིག་བཙུགས་ནས་འདི་ལ་འདི་ཁ་ལོ་ད་ལག་བསྟར་བྱེད་ཡ་འདི་ལ་ཁོ་རང་ཨ་ནི་ང་རང་འདུག་ཅིག་ཁ་ལོ་སྤོབས་པ་ཡོད་ར། དེ་མ་ཟད་ཨ་ནི་ད་ལྟ་ལག་བསྟར་བྱེད་པ་ཙམ་མ་ཡིན་པ་ཨ་ནི་ང་རང་ཚོས་ད་དེ་རྒྱུན་རིང་པོ་ཅིག་འདུག་ལག་བསྟར་བྱས་ནས་སླེབས་རེད། ད་ལྟ་ཡིན་ན་ད་ཡར་རྒྱས་ད་སྔོན་མ་ཙམ་ཞིག་ཡར་རྒྱས་ཞེ་པོ་འགྲོ་རེད་ནས་ད་ལྟ་འདུག་མུ་མཐུད་ནས་ཡར་རྒྱས་འགྲོ་གོ་ར། དེ་ལ་དཔེ་ད་ང་རང་ཁ་ལོ་རེད་དཔེ་དེ་དགའ་བོ་ཡོད་ར། ཡིན་ན་ད་སྐྱོན་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་ལབ་ན་ང་རང་ཚོ་དམངས་གཙོ་དེ་གོ་རྟོགས་ཡར་རྒྱས་འགྲོ་གོ་རེད་དེ་ཡིན་ནའི་ང་རང་ཚོ་གི་ད་མི་མང་གི་བསམ་བློ་བཏང་སྟངས་ཅིག་ཡོད་ར། ཨན་ཧེལ་ཐི་ད་ང་རང་ཚོ་གི་བསམ་བློ་ནོར་བ་བཏང་གི་འདུག་ད་དམངས་གཙོ་ཅིག་གཞུང་དེ་ཡག་པོ་ཅིག་ཆགས་མ་ཆགས་ལ་གཙོ་བོ་ཅིག་ག་པར་རག་ལས་པ་ལབ་ན་མི་མང་རག་ལས་པ་ར། མི་མང་གི་བསམ་བློ་བཏང་སྟངས་དེ་ནོར་སོང་ན་ཨ་ནི་ད་གཞུང་གིས་ག་རེ་མོ་ག་རེ་བྱས་ན་གང་ལྟར་བྱེད་མཁན་འོག་ལ་བབས་སོང་ན་མི་མང་ར། མི་མང་གིས་དེ་ལ་མཉམ་ཞུགས་མ་བྱས། མི་མང་གིས་དེ་ལ་ཨ་ནི་རྒྱབ་སྐྱོར་མ་བྱས་པ་ཡིན་ན་གཞུང་མོ་ག་རེ་མོ་ག་རེ་གང་ལ་ག་རེ་བྱས་ན་དུས་ཅིག་ཡོང་གི་མ་ར། བྱས་ཙང་ནི་ད་ལྟའི་ད་དུས་ཅིག་དམངས་གཙོ་ང་རང་ཚོ་གི་སྤྱི་ཚོགས་ནང་ལ་དམངས་གཙོ་དེ་ཡར་གོང་འཕེལ་འགྲོ་བའི་སྐབས་སུ་ལ་ཡང་སྐྱོན་ཆ་མང་པོ་ཅིག་དུས་ཐོན་ལེན་གྱི་འདུག་ར། ད་དཔེར་ན་ཆ་བཞག་ན་ང་རང་ཚོ་འོས་བསྡུ་སྐབས་སུ་ལ་མང་ཤོས་ཅིག་ད་སྐྱོན་མཐོང་གི་འདུག་ར། ད་མི་མང་ལ་སྤྱིར་བཏང་དམངས་གཙོ་གི་གོ་རྟོགས་ཡག་པོ་ཡོད་རེད་ལབ་ན་ང་ ཡག་པོ་ཡོད་མེད་དེ་འདྲའི་གི་ལབ་ཐུབ་མེད་ར། ཡིན་ན་ང་རང་གི་ཆ་ནས་བསམ་བློ་བཏང་བ་ཡིན་ན་མི་མང་ལ་དམངས་གཙོ་གི་གོ་རྟོགས་དེ་ཉུང་ཉུང་ཡོད་རྒྱུ་འདྲ་ཞིག་མཐོང་གི་འདུག་ར། འོན་ཏེ་ནི་ང་རང་གི་སྐྱོན་ཆ་ཆེ་ཤོས་ཅིག་འདི་མཐོང་གི་འདུག་ད་ང་རང་ཚོ་མི་མང་ནང་ལ་གོ་རྟོགས་མི་འདུག་ལ་ཤི་ད། དེ་ཐོག་ལ་ད་དུང་ཞིབ་ཚགས་པོ་འགྲོ་བཤད་ན་ད་ང་རང་ཚོ་ཆབ་སྲིད་ཀྱི་ད་འོས་བསྡུ་འགྲོ་བའི་སྐབས་སུ་ཡིན་ནའི་རེད། མི་མང་ཚོ་བགོ་བཤའ་ཐེབས་འོ་ར། ད་རྩ་བ་ཐུག་ས་དེ་ཁོ་རང་སོང་བ་ནང་བཞིན་རེད། ད་ག་རང་རེད་ང་ཚོ་ཡོ། ཨ་ནི་ད་དཀའ་ངལ་ཅིག་ག་རེ་ལབ་ན་ང་རང་ཚོ་མི་མང་ལ་གོ་རྟོགས་མེད་དུས་དཀའ་ལས་ག་རེ་ཡོད་ལབ་ན། དཔེར་ན་རང་གི་བསམ་ཚུལ་ད་སྤྱི་ཚོགས་ཕན་ཡ་འགྲོ་ཅིག་བཤད་པ་ཡིན་ན་ར། ད་ཡང་ཕར་ཕྱོགས་སྡེ་ཚན་གཉིས་ཡོད་ར་ཡ་ང་ཚོ། པར་ཊི་ཊུ་པར་ཊི་ཟེར་ར། ཕར་ཕྱོགས་འདི་དང་མ་མཐུན་ན་ཨ་ནི་རང་ཞེན་ཁོག་བྱེད་ལབ་ཤོག་ད་དེ་འདྲས་བྱས་ནས་ང་རང་ཚོ་མི་མང་འདི་ག་རུ་ཆགས་འདུག་ལབ་ན། སོ་སོ་སོ་ཡི་ཅིག་བསམ་བློ་བཏང་ནས་དམངས་གཙོ་འདི་མེད་ཡ་རུ་ཆགས་ཤོག་ཡ་བྱས་མ་བྱས་ཁ་ན། Right to expression ལབ་ཤོག་ར། ད་ང་ཚོ་ཨེགས་པི་རེ་སི་བྱེད་རེད། ང་ཚོ་གི་མི་རེ་རེ་ལ་ཁ་ལོར་ཀུན་སློང་རེ་རེ་ཡོད་ར། ཨིན་ཊེན་ཤན་ལབ་ཡི་ར། ད་མི་གཅིག་ཁྱེད་ཚོས་ཀུན་སློང་གཙང་མ་འགྲོ་ཁྱི་བྱས་ང་རང་ཚོ་བོད་ནང་འཆམ་མཐུན་ཡོང་ཡ་ཆེད་དུ་སྐད་ཆ་འགྲོ་བཤད་ཡ་ན། ད་དེ་དེ་ཕར་ཕྱོགས་གཞན་པ་ཅིག་ཏིས་ཅིག་འགལ་བ་ཡིན་ན། ད་ལམ་སང་མི་དེ་མ་ས་ལ་གཡུག་ཡ་ཤོག་ཁོ་ཞེན་ཁོག་རེད། ཁོ་དེ་དེ་ཆོལ་ཁ་འདི་དེ་རེད། ཨེ་འདྲ་བྱས་ཏེ་ང་ཁ་ཅིག་ནས་མཐོང་གི་འདུག་ལབ་ན་ང་རང་ཚོ་འདི་ཡོད་ར་ག་རེ། ཆབ་སྲིད་གོ་རྟོགས་འདི་མེད་པ་སོང་ཙང་ཨ་ནི་གཅིག་གི་ཕ་མ་ཡི་ག་རེ་ལབ་རྒྱུ་དེ་རྒྱབ་ལ་འགྲོ་ཡ་འགྲོ་ད་ཨ་ནི་ཕ་མ་ཡི་རེད་ལབ་རྒྱུ་ཨོ་དེ་རེད་རེད་ལབ་ཡ་ཤོག་དེ་ངས་ང་རང་ཚོ་ག་རེ་བྱེད་འདུག་ན་ལོ་ན་ཆུང་དུས་ནས་སློབ་གྲྭའི་ཁག་ཡིན་ནའི་ང་རང་ཚོ་གི་དགེ་རྒན་དེ་ཚོ་ཡིན་ནའི་གི་སློབ་ཚན་ཆབ་སྲིད་ཀྱི་སློབ་ཚན་འདི་གོ་རྟོགས་སྤེལ་སྐབས་སུ་ཡ་ཨ་ནི། ཆུང་དུས་དཔེ་དེ་ནི་ཁོ་རང་ཞེན་ཁོག་བྱས་ནས་སྤེལ་ཞིག་དང་འདི་ངས་ཞེ་དྲག་ཡག་པོ་མཐོང་གི་འདུག་ར། སྤུ་གུ་ལ་མ་དང་པོ་བསླབ་དུས་ནས་སོ་སོ་སོ་བསམ་བློ་བཏང་ཡ་བྱེད། ང་རང་ཚོ་སངས་རྒྱས་གསུངས་ནང་བཞིན་ར་ཡ། ནང་ཆོས། སོ་སོ་བརྟག་དཔྱད་བྱེད། སོ་སོ་བརྟག་དཔྱད་བྱེད་ནི་ཡག་པོ་ཡོད་ན་ལེན། ཡག་པོ་མེད་ན་མ་དོར་ལབ་ཤོག་དེ་ནང་བཞིན་ཆབ་སྲིད་བསླབ་དུས་ནས་དང་པོ་ནས་ཅིག་ཡོད། སྤུ་གུ་ལ་ནི་བསམ་བློ་བཏང་ཡ་གོ་སྐབས་སྤྲད་དཔེ་གལ་ཆེན་པོ་ཚོར་གི་འདུག་ར། དེ་འདྲའི་བསམ་བློ་བཏང་ཡ་གོ་སྐབས་མ་སྤྲད་དུས་སྤུ་གུ་ཡར་སླེབས་དུས་ནི་ཕ་མ་ཡི་གི་ད་སྙིང་རྗེ་ཕ་མ་སོ་སོ་སོ་ཡ་དེ་དུས་ད་གོ་རྟོགས་མེད་དུས་ད་ག་རང་སྤུ་གུ་ལ་ལབ་ཤག་ད། ཨེ་འདྲས་ནི་ང་ཚོ་དཀའ་རྙོག་ནམ་ཡང་སེལ་གི་མ་རེད་ར། ཨ་ནི་ད་ང་ཚོ་གཞོན་སྐྱེས་ཡིན་བསམ་པ་གཞོན་སྐྱེས་ཀྱིས་ཤུགས་མང་པོ་རྒྱག་འོར་བསམ་གི་འདུག་ད་ག་རེ་ཚར་བ་དེ་ཚར་བ་རེད། ད་ང་རང་ཚོ་གཞོན་སྐྱེས་ཚོ་གིས་ནི་མ་འོངས་པ་མུ་མཐུད་ནས་གོ་རྟོགས་སྤེལ། ཨ་ནི་ད་ལྟ་གོ་རྟོགས་མེད་མཁན་ཚོ་ལ་ནི་ཧ་གོ་བ་བྱེད། ཨ་ནི་རྒྱུ་མཚན་བཤད་མཁན་དེ་ཚོ་ལ་ནི་ལམ་སང་མ་ག་ལབ་དགོས་རེད། རྐང་པ་འཐེན་ཆོག་ཆོག་མ་བྱེད། བརྟག་དཔྱད་ཉམས་ཞིབ་ཡག་པོ་བྱེད་ན་ནི་ང་རང་ཚོ་གི་དཀའ་རྙོག་དེ་ག་ལེ་ག་ལེ་སེལ་གི་རེད་བསམ་གི་འདུག་ར། ང་རང་ཚོ་དམངས་གཙོ་ནང་དུ་རྡོ་རྗེ་བསམ་གཏན་ལགས་ནང་བཞིན་ར། གཞི་རྩ་གཙོ་བོ་བཞག་ས་དེ་ག་རེ་ན་དམངས་གཙོ་རྒྱལ་ཁབ་ཞིག་ན་རྩ་ཁྲིམས་ལབ་དེ་རེད། ད་ང་རང་ཚོ་ད་རྒྱལ་ཁབ་མེད་པའི་ནི་མི་རིགས་ཤིག་ཡིན་པའི་ཆ་ནས་ནི་ང་ཚོ་གི་བཅའ་ཁྲིམས་ལབ་དེ་གཞི་བཞག་དགོས་ར། ཨ་ནི་ད་བཅའ་ཁྲིམས་ལ་གཞི་བཞག་བསམ་པ་ད་ངས་ག་རེ་བསམ་གི་འདུག་ལབ་ན། རྩ་ཁྲིམས་ཡིན་ན་རེད། བཅའ་ཁྲིམས་ག་ཚོད་ཡང་དག་པ་ཞིག་ཡོད་ན་ར། ལག་ལེན་བསྟར་མཁན་དེ་གོ་རྟོགས་ཡག་པོ་དང་ལག་ལེན་བསྟར་མཁན་ཡག་པོ་མེད་ན་ད་ག་རང་རེད་ར། ཨེ་འདྲ་ཡིན་དུས་ད་ལྟ་ང་རང་ཚོ་ཉེ་ཆར་དཀའ་ངལ་ཆེན་པོ་བྱུང་བ་ར། ད་རྒྱ་གར་རོ་དང་ཆ་བཞག་ན་དམིགས་བསལ་ག་རེ་ཡོད་ལབ་ན་ཁོང་ཚོ་ལ་Supreme Court Chief Justice ལབ་ད། ད་དེ་མཐོ་ཤོས་ར་ཁྲིམས་ལ་ནི། ད་ཡར་བཤད་མར་བཤད་མཐའ་ཐུག་ས་དེ་ཁྲིམས་སྒང་ལ་སུ་གཅིག་འགྲོ་ཆོག་གི་མ་རེད་ཡ། ད་གཙོ་བོ་དེ་ཁྲིམས་ཆགས་དགོས་ར། ང་རང་ཚོ་དམངས་གཙོ་ཡིན་པ་སོང་ཙང་མཐའ་མ་ཐུག་ས་དེ་ག་ལ་ང་ཚོ་བཅའ་ཁྲིམས་སྒང་ལ་སུ་གཅིག་ཡོད་མ་རེད། ཨ་ནི་བཅའ་ཁྲིམས་སྒང་ལ་སྲིད་སྐྱོང་ཡོད་མ་རེད། བཅའ་ཁྲིམས་སྒང་ལ་སུ་གཅིག་ཡོད་མ་རེད། ཨ་འདྲ་ཡིན་ཙམ་པ་ང་རང་ཚོ་ཡི་དེ་སྔའི་དཀའ་ངལ་འདི་ག་རེ་བྱུང་ལབ་ན་ད། བཅའ་ཁྲིམས་དང་འགལ་བའི། ད་ངས་འདི་བསམ་བློ་ཡག་པོ་བཏང་ན་མཚམས་མཚམས་བཅའ་ཁྲིམས་ཡང་དག་པ་མེད་པ་ཡིན་ན་ཡང་ན་ལག་ལེན་བསྟར་མཁན་དེ་གཅིག་བྱས་མེད་ན་ལབ་ཤོག་དེ་དཔེ་གལ་ཆེན་པོ་དང་ང་རང་ཚོ་བཅའ་ཁྲིམས་ཡིན་ནའི་ད་དང་པོ་མ་གཏན་འབེབས་བྱེད་དུས་ཙམ་པ། 1991་ལོ་བྱས་བསམ་སོང་ར། ཨ་འདི་གཏན་འབེབས་བྱེད་དུས་ཙམ་པ་དེ་ཕྱིར་ག་རེ། རྒྱལ་ཁབ་མང་པོ་ལ་གཞི་བཞག་ནས་ད་གཙོ་བོ་ད་རྒྱ་གར་ཡིན་ར། ཨ་ནི་ཡིན་ནའི་ང་རང་ཚོ་ལ་ག་ལབ་དགོས་རེད། ཨིན་སྐད་ཐོག་ནས་ཀི་རི་མི་ནལ་ལབ་ཞིག་ད་དེ་ཀེ་སི་ཞེ་དྲག་ཡོད་མ་རེད། ང་རང་ཚོ་ད་ནང་ཁུལ་གྱི་སི་ཝིལ་ཀེ་སི་ད་འདི་གཞི་བཞག་ནས་ནི་རའིཊ་སི་ད་འདི་གང་རེད་ར། ཨ་ནི་ཡིན་དུས་ངས་ད་ན་ང་ཚོ་ཁྲིམས་ལུགས་སྦྱངས་རེད། ཨ་ནི་ང་རང་ཚོ་བཅའ་ཁྲིམས་ལྟ་རེད། བཅའ་ཁྲིམས་འདི་གང་ལ་གང་འཚམ་ཡང་དག་པ་རེད་མཐོང་གི་འདུག་ར། ཡིན་ནའི་ད་དཀའ་རྙོག་འདི་ཁ་སང་ག་ལབ་ན་ང་ཚོ་དཀའ་རྙོག་འདི་ད། དཀའ་རྙོག་གཅིག་ལངས་ཡོང་དུས་ད་བཅའ་ཁྲིམས་ལ་མེད་རྒྱུ་རུ་ཆགས་ར། ཨ་འདྲ་ཡིན་དུས་ནི་ང་ཚོ་ད་ལྟ་ཁོང་གིས་གསུངས་པ་ནང་བཞིན་རེད། བཅའ་ཁྲིམས་འདི་ག་ཚོད་ཡང་དག་པ་ན་ང་ཚོ་རྩ་ཁྲིམས་ཡིན་ནའི་ག་ཚོད་ཡང་དག་པ་ན་ཨེ་མེན་མེན་ཊི་ལེགས་དོ། དེ་དཔེ་མང་པོ་བྱས་རེད། རྒྱ་གར་ཡིན་ནའི་ད་ག་ཚོད་བྱས་ཚར། 15་times ད་དེ་ལས་མང་བ་ཞིག་བྱས་ཚར་རེད་ཡ། ཨ་ནི་ཨེ་འདྲ་ཡིན་དུས་མུ་མཐུད་ནས་ང་རང་ཚོ་བཅའ་ཁྲིམས་ཡིན་ནའི་དེ་ག་ལབ་དགོས་རེད། བསྐྱར་ག་ལབ་ཡིན་རེད། བསྐྱར་བཅོས་བྱེད་མ་ཆོག་དེ་འདྲ་མ་རེད་ར། ཨ་ནི་དེ་འདྲ་ཡིན་དུས་ང་རང་ཚོ་མ་འོངས་པ་ཨ་ནི། བཅའ་ཁྲིམས་དེ་སྒང་ལ་ནི་མུ་མཐུད་ནས་ང་རང་ཚོ་གི་ད་བསྐྱར་བཅོས་བྱེད་མཁན་གྱི་ང་རང་ཚོ་ད་སྤྱི་འཐུས་འདི་ད་ག་ལབ་དགོས་རེད། དེ་སྒང་རང་བྱེད་མཁན་རེད་ར། མུ་མཐུད་ནས་དགོས་ཡ་ཁ་ད་ལྟ་དཀའ་ངལ་བྱུང་རྒྱུ་དེ་མ་འོངས་པ་མ་ཡོང་བ་ཆེད་དུ་ད་ལྟ་འདི་དེ་སྒང་ལ་ང་ཚོ་ཨེ་མེན་མེན་ཊི་ལ་ཨེ་མེན་མེན་ཊི་ལ་ག་རེ་ང་ཚོ་འདི་བྱས་རེད་མ་ག་ལབ་དགོས་རེད། ཁ་ཤས་མ་མེད་པ་བཟོ་རེད། ཁ་ཤས་ཡར་སྣོན་ཡ་ར་ཡ་སྣོན་དགོས་ཡ་དེ་སྣོན་ནི་དེ་འདྲ་བྱེད་ཡ་དེ་དཔེ་གལ་ཆེན་པོ་ཚོར་གི་འདུག་ར། ཨ་འདྲ་བྱས་ན་མ་འོངས་པ་ང་ཚོ་དཀའ་ངལ་དེ་འདྲ་གཅིག་པ་གཅིག་རྐྱང་བྱུང་བ་ཡིན་ན་ཨ་ནི་ད་བཅའ་ཁྲིམས་རང་ལ་བལྟས་ནས་འགྲོ་ཡ་ར། གཞན་པ་ཉིན་གཅིག་ང་ཚོ་ད་གོང་ས་མཆོག་ཨ་ནི་མེད་དུས་ཚོད་ཅིག་སླེབས་ཡ་ན་ད་ག་རེ་བྱེད། བཅའ་ཁྲིམས་སྒང་ལ་འགྲོ་བསྡད་ཡ་རེད་མི་དེ་ཚོ། ཁྲིམས་ཀྱི་འོག་ལ་མི་དེ་ག་ཚོད་ཁྲིམས་ཀྱི་འོག་ལ་ང་ཚོ་ཐག་གཅོད་དེ་མ་ལེན་ན་ཨ་ནི་ང་ཚོ་དམངས་གཙོ་དེ་ཡང་དག་པ་འགྲོ་ཐུབ་མ་རེད་ཡ། ངའི་ངོས་ནས་བཤད་ན་ད་ལྟ་འདི་མཐོང་ད་གིན་ང་ཚོ་སྔོན་ལ་ཅིག་སྐད་ཆ་བཤད་ཡིན་པ་འདི་འགྲོ་གི་ཡ། ག་རེ་དང་འབྲེལ་བ་ཆགས་འདུག་ལབ་ན། འགན་ཁུར་ལྡན་པའི་མི་མང་ལབ་ཞིག་འདུག་འདི་ཡོང་མ་ཡོང་ཅིག་འདུག་ང་ཚོ་ག་རེ་དམངས་གཙོའི་གཞུང་འདི་ག་རེ་ལབ་ན། ང་ཚོ་མི་མང་གི་ད་གཙོ་བོ་འདི་ར་མི་མང་། མི་མང་གཙོ་བོ་འདི་ཡིན་དུས་ཙམ་པ་ག་རེ་དགོས་ལབ་ན་མི་མང་ལ་སློབ་སྦྱོང་དང་ཅིག་ཡོད་ར། ཆབ་སྲིད་སྒང་ལ་གོ་རྟོགས་ཡོད་རྒྱུ་ར། ང་ཚོ་འགྲོ་ཡིན་ན་བོད་པ། ང་ཚོ་བོད་པ་འདི་ཚོ་ག་རེ་ལབ་ན་ང་ཚོ་ཆབ་སྲིད་པའི་རྒྱབ་སྐྱོར་ར། ཆབ་སྲིད་སྒང་ལ་དོ་སྣང་བྱེད་ཡ། རྒྱ་ནག་དང་འདི་ཚོ་ད་འདི་འདྲས་བྱས་ནས་ཡ་ང་ཚོ་ཆབ་སྲིད་སྒང་གི་རྒྱབ་སྐྱོར་ཡིན་དུས་ཙམ་པ། ང་ཚོ་འདི་ཡིན་དུས་ཙམ་པ་ང་ཚོ་ད་ལྟ་ང་ཚོའི་གཞུང་འདི་ཡག་པོ་ཞིག་རན་བྱེད་དགོས་ན་དང་པོ་ག་རེ་དགོས་ལབ་ན་འགོ་ཁྲིད་ཡག་པོ་ཞིག་དགོས་རེད། འགོ་ཁྲིད་ཡག་པོ་ཅིག་སླེབས་ཡ་ལ་དམངས་གཙོའི་གཞུང་ནང་ལོགས་ག་རེ་དགོས་ལབ་ན་མི་མང་ཚད་དང་ལྡན་པ་རེད་མ་རེད། མི་མང་ཚད་དང་ལྡན་པ་དགོས་རེད་ཟེར། མི་མང་འདི་ཡག་པོ་བྱས་ད་ལྟ་ང་ཚོ་འགོ་ཁྲིད་འདི་ཚོ་ཡག་པོ་བདམས་ཐུབ། ང་ཚོ་དངོས་གནས་རྙོག་དྲ་ཞེ་དྲག་ཅིག་ཡོད་ར། ང་ཚོ་གཞུང་དང་མི་མང་གི་མཉམ་དུ་འདི་ད་ལྟ་གེབ་ངེས་ཏེ་ག་ལ་བར་ད་བར་ཐག་རིང་པོ་འགྲོ་ཆ་རྒྱུ་རུ་ཚོར་བ་སླེབས་འདུག་མཚམས་མཚམས་ཡ། དེ་ཡིན་དུས་ཙམ་པ་ང་ཚོ་ག་རེ་བྱེད་དགོས་འདུག་ལབ་ན། བར་ཐག་དེ་ཏོག་ཙམ་ཐུང་རུ་བཏང་ཨ་ནི་གཞུང་དང་མི་མང་གཉིས་དཀྱིལ་མ་ལ་ཡ་མཐུན་པོ་ཆགས་ཐུབ་པ་ཡིན་ན་རང་བཞིན་མེད་ཡིད་ཆེས་དང་འདི་ཚོ་ཡོད་པ་ཡིན་ན་རང་བཞིན་མེད་ཡག་པོ་གནས་རེད་བསམ་གྱི་འདུག་ད་དབུ་ཁྲིད་ཚོ་ད་རེ་སྐུལ་གྱི་ཞུ་ཡ་མེད། ད་མི་མང་ལ་རེ་སྐུལ་ཤུགས་ཆེན་པོ་ཞུ་ཡ་ར། ད་ང་ཚོ་དམངས་གཙོ་ལབ་ཞིག་ད། དམངས་གཙོ་ལབ་དེ་ཚིག་དེ་གོ་བ་དང་ང་རང་ཚོ་ང་ཡིན་ན་མིག་ནང་ག་རེ་ཤར་གྱི་འདུག་ན་ཤ་ཁྲག་མང་པོ་ཅིག་ཡོད་བློས་གཏོང་བྱས་ནས་རག་རྒྱུ་ཅིག་ལ་བསམ་བློ་བཏང་གི་ཡོད་ར། ཨ་ནི་ཡིན་ནའི་ང་རང་ཚོ་ད་སྟབས་ལེགས་པ་ཅིག་ལ་དབུ་ཁྲིད་བཟང་པོ་ཞིག་རག་བསམ་པ་ང་རང་ཚོ་དམངས་གཙོ་དེ་ད་མ་གསོལ་རས་ལབ་དགོས་ར། ད་གསོལ་རས་ལབ་ན་ང་ཚོ་ད་ལི་གལ་ཊརམ་བྱས་ན་it's a gift. Gift without any consideration. ད་ཕ་གད་གུ་ཞིག་བློས་གཏོང་མ་བྱས་ནས་ར་ཡ། དེ་འདྲ་ཡིན་དུས་ང་རང་ཚོ་སྤྱི་ཚོགས་ནང་ག་རེ་སླེབས་འདུག་ན་ད་དམངས་གཙོ་ཉིན་མོ་ཡིན་ནའི་ང་ད་ཚོགས་པ་མང་པོ་ལ་བསྡད་མྱོང་ར་ཡ། ད་སྤྱི་ཚོགས་རོ་དེ་འདྲའི་དམངས་གཙོ་ཉིན་མོ་ཡ་མེད་བཏང་བསྡད་ཤག་ད་དེ་དཔེ་ཛ་དྲག་པོ་ཚོར་གྱི་འདུག་ར་ཡ། དམངས་གཙོ་ཉིན་མོ་དང་30་དུས་དྲན་ཚོ་ཡ་མེད་བཏང་དེ་ཚོ་སླེབས་ན་ད་དཔེ་ཚོར་བ་མེད་རྒྱུ་རོ། ད་ཁོ་རང་གསུངས་པ་ནང་བཞིན་རེད། གཞོན་སྐྱེས་དེ་དཔེ་ཚོར་བ་མེད་རྒྱུ་རོ་ཆགས་འགྲོ་འདུག་ཡ། ག་རེ་འགྲིག་མེད་ནི་ད། གཞི་རྩ་སློབ་སྦྱོང་སྤྲད་སྟངས་ནི་འགྲིག་མེད་ནི་ཡང་མིན་སྔོན་མ་ང་ཚོ་འགྲོ་ནས་སློབ་གྲྭ་སྐབས་སུ་ཅིག་ལས་འགུལ་འདྲ་ཡོད་རེད་ཡ། ཅིག་ག་རེ་བོད་ནང་གི་མནར་གཅོད་བྱེད་རྒྱུ་དང་དེ་ཚོ་ད་གཏམ་བརྗོད་ལམ་ནས་ནས་རེད་ཅིག་འདྲ་མི་འདྲ་སྟོན་བྱས་སོ་སོའི་སེམས་ནང་ཅིག་ང་རྒྱལ་འགྲོ་ཤོར་ད་ཡ། ང་རྒྱལ་ཁབ་མེད་ད་ང་ཚོ་རྒྱལ་ཁབ་དེ་ག་རེ་གཞན་གྱི་དབང་བར་འགྲོ་སོང་བསམ་ནས་ད་ཨེ་འདྲ་བྱེད་དུས་ལས་འགུལ་ཨེ་འདྲ་སླེབས་དུས་ལམ་སང་འགྲོ་གི་རེད་ཡ། ད་དེང་སང་ཨ་འདྲས་མེད་ཡ་བྱས་ད་གཞོན་སྐྱེས་ཚང་མ་ད་སོ་སོ་འཚོ་བ་ནང་ཐིམ་གི་འདུག་ལ་ས་སོ་སོ་འཚོ་བ་ཡག་པོ་རེད་དེ་སོ་སོ་གི་ག་ལ་འོ་རེད། འཐབ་རྩོད་དེ་དྲན་པ་བརྗེད་བྱས་འདི་ཆགས་ཀྱི་འདུག་ཨ་ནི་འདི་དམངས་གཙོ་ཉིན་མོ་འགྲོ་དང་ང་རང་ཚོ་བོད་ཀྱི་ནང་གི་ད་དུས་ཆེན་30་དུས་དྲན་དང་འདི་ཡོད་ར། དེ་ཚོ་དཔེ་གལ་ཆེན་པོ་ར། ང་རང་ཚོ་བོད་ཀྱི་ད་as a political refugee་ར་ང་ཚོ། ཨ་ནི་བསམ་པ་འདི་ཆབ་སྲིད་ཀྱི་གཙོ་བོ་འགྲོ་ཆགས་པ་ར། ཨ་ནི་འདི་ད་གཞོན་སྐྱེས་ཡིན་ནའི་རེད། མི་མང་ཚང་མ་ལ་ད་རེ་བ་འགྲོ་ག་རེ་ཡོད་ལབ་ན་འདི་བརྒྱུད་ནས་བཤད་ཡ་ར། ཨ་ནི་ང་རང་ཚོ་གི་ཨ་ནི་ཆབ་སྲིད་ཀྱི་ད་དམངས་གཙོ་ཉིན་མོ་ད་ཨ་ནི་དེ་ཚོ་ལ་སྐུ་མཁྱེན་འཛུལ་ཞུགས་གང་མང་མང་བྱེད་རོགས་བྱེད་ལབ་ར། དེ་ཡིན་གཅིག་མིན་དེ་འཛུལ་ཞུགས་བྱེད་ཡ་ལ་ད་ག་ལ་འོ་རེད་ཡང་གདོང་སྟོན་དེ་གལ་ཆེ་བོ་མ་ར། ང་ཚོ་མཚམས་མཚམས་སོ་སོ་ག་རེ་ག་རེ་གྱོན་ནས་ཡིན་ནའི་རེད། གང་ལྟར་མི་མང་པོ་ཅིག་འཛོམས་ཐུབ་པོ་བྱས་ན་ནི་མ་འོངས་པ་གཞོན་སྐྱེས་ལ་ཡིན་ནའི་སེམས་ཤུགས་སྐྱེ་ར། འདི་བྱས་བསམ་པ་ཨ་ནི་འཛུལ་ཞུགས་གང་མང་མང་བྱེད་དཔེ་གལ་ཆེན་པོ་མཐོང་འདུག་ཡ།